ཕྱི་དྲོ་བདེ་ལེགས། དེ་རིང་ཕྱི་ལོ་2022ཟླ་བ་10པའི་ཚེས་20ཉིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་132པ་དེ་སྙན་སེང་ཞུ་རྒྱུ་ཡིན། གསལ་བསྒྲགས་ཞུ་མཁན་སྤྱི་ཚོགས་འཕྲོད་བསྟེན་གྱི་ཚན་པ་ནས་བསྟན་འཛིན་ཟླ་ཚེ་བཅར་ཡོད། ཐོག་མ་དེ་ལ་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གྲངས་ཐོ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེའི་ནང་རྒྱ་བལ་གཉིས་ཀྱི་ས་གནས་སུ་ཏོག་དབྱིབས་གཉན་རིམས་19ནད་གཞི་ཕོག་པ་གྲངས་གཅིག་དང་། ཨ་ནི་བརྟག་དཔྱད་གནང་མཁན་མི་གྲངས་436བྱུང་འདུག་ད་བར་ནད་གཞི་ཕོག་པའི་ཁྱོན་གྲངས་ནི་9375དང་། དྲག་སྐྱེད་སོང་བ་9202། འདས་གྲོངས་སོང་བ་172བྱུང་འདུག་གཉིས་པ། ཏོག་དབྱིབས་གཉན་རིམས་19ཡི་སྔོན་ཁབ་ཀྱི་གནས་སྟངས། རྒྱ་གར་ནང་སྔོན་ཁབ་ཐེངས་གཉིས་ཀ་ཐོབ་པའི་བརྒྱ་ཆ་དེ་99དང་ཚེག་37། སྔོན་ཁབ་ཐེངས་དང་པོ་ཐོབ་པའི་བརྒྱ་ཆ་དེ་ཀླད་ཀོར་དང་ཚེག་38། སྔོན་ཁབ་མ་བརྒྱབ་པའི་བརྒྱ་ཆ་དེ་ཀླད་ཀོར་དང་67་ཆགས་ཀྱི་འདུག་ཨ་ནི་བུ་སི་ཊར་ཌོ་སི་ཐོབ་པའི་མི་གྲངས་དེ་102870། བལ་ཡུལ་ནང་སྔོན་ཁབ་ཐེངས་གཉིས་ཀ་ཐོབ་པའི་བརྒྱ་ཆ་དེ་86དང་ཚེག་ཀླད་ཀོར་4། ཨ་ནི་སྔོན་ཁབ་མ་བརྒྱབ་པའི་བརྒྱ་ཆ་དེ་ཀླད་ཀོར་དང་ཚེག་39། ཨ་ནི་བུ་སི་ཊར་ཌོ་སི་ཐོབ་པའི་མི་གྲངས་དེ་873ཆགས་ཀྱི་འདུག་དོན་ཚན་གཉིས་པ། མི་མང་ལ་ཐུགས་སྣང་ལམ་སྟོན། དང་པོ། ད་ལྟའི་ཆར་ཏོག་དབྱིབས་གཉན་རིམས་19ནད་ཡམས་ཛ་དྲག་པོ་མེད་ཀྱང་། ཨ་ནི་ཚང་མས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ནས་ཨ་ནི་འབད་བརྩོན་གནང་དགོས་པ་དང་། ལྷག་པར་དུ་ཨ་ནི་རྒྱ་གར་ནང་དུ་དུས་ཆེན་ཁག་སླེབས་ལ་ཉེ་བ་དང་། ཨ་ནི་བོད་རིགས་མང་པོ་ཞིག་ཨ་ནི་སུད་ཚོང་ལ་སླེབས་བསྡད་ཡོད་པ་དང་། ཨ་ནི་མི་མང་རྣམ་པས་ཀྱིས་ཨ་ནི་གང་གཟབ་གནང་ཡ་དེ་གལ་འགངས་ཆེན་པོ་རེད་ཤག་གཉིས་པ། ད་ལྟའི་ཆར་ཌེང་གུ་ནད་གཞི་འཕེལ་བའི་གི་ནམ་དུས་ཤིག་ཡིན་དུས། ཨ་ནི་ནད་གཞི་དེ་ཁྱབ་གདལ་འགོག་ཡ་ལ་ཚང་མས་ཀྱིས་ཨ་ནི་སྔོན་འགོག་གི་བྱ་གཞག་ཁག་ལ་དོ་སྣང་དང་། ཨ་ནི་ནུས་པ་མཉམ་སྤུངས་གནང་དགོས་ཀྱི་རེད། ཨ་ནི་རྒྱ་བལ་གཉིས་ཀྱི་ནང་ཨ་ནི་འདས་པའི་ལོ་ཤས་ཀྱི་ཨ་ནི་འཕྲོད་བསྟེན་གྲངས་ཐོ་ནང་ཨ་ནི་ཕྱི་ཟླ་9པ་10པ་11གསུམ་གྱི་ནང་ལ་ཨ་ནི་ཌེང་གུ་གི་ནད་གཞི་ཕོག་མཁན་མི་གྲངས་མང་ཤོས་ཤིག་ཆགས་ཀྱི་འདུག་ཨ་ནི་ད་ལོ་འདྲ་པོ་ཆ་བཞག་པ་ཡིན་ན། ཨ་ནི་ཕྱི་ཟླ་9པ་དང་ཨ་ནི་10པའི་ནང་ལ་ནད་གཞི་ཕོག་པའི་མི་གྲངས་34ཙམ་བྱུང་འདུག་ཨ་ནི་ཌེང་གུ་ནད་གཞི་ལ་ཨ་ནི་སྔོན་འགོག་གི་ཐབས་ལམ་ཁ་ཤས་ཞུས་པ་ཡིན་ན། ཨ་ནི་དུག་སྦྲང་ཕྱིར་ལྡོག་བྱེད་ཡ་གི་སྨན་རིགས་མོ་སི་ཀི་ཊོ་རེ་པེ་ལེན་ཊི་ཞུ་གི་ར། དེ་འདྲའི་བེད་སྤྱོད་གནང་བ་དང་། གཉིས་པ། ཨ་ནི་སྟོད་ཐུང་དང་གོས་ཐུང་སོགས་ཨ་ནི་བུ་ཡོད་རིང་པོ་གྱོན་ཡ། ཨ་ནི་གསུམ་པ། ཉ་གུར་སོགས་བེད་སྤྱོད་བཏང་ཡ། ཨ་ནི་བཞི་པ། རང་རེའི་ཁོར་ཡུག་ནང་ལ་ཨ་ནི་འཁྱིལ་ཆུའི་རིགས་གཙང་བཟོ་གནང་བ་དེ་ལྟ་བུ་ཆགས་ཀྱི་འདུག་གལ་ཏེ་ཨ་ནི་ཌེང་གུ་ནད་རྟགས་རིགས་ཐོན་པ། དཔེར་ན་ཚ་བ་མཐོ་པོ་འབར་བ་དང་། ཨ་ནི་རུས་ཟུག་རྒྱག་པ། ཨ་ནི་ཟས་ཀྱི་གདངས་ཀ་བརླག་པ་སོགས་བྱུང་བ་ཡིན་ན། ཨ་ནི་སྔ་ས་ནས་ཨ་ནི་སྨན་པ་ལ་བསྟེན་གཏུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ན་ཚ་ཕོག་པའི་གི་ཨ་ནི་གནས་སྐབས་སུ་ཡང་ཨ་ནི་དོ་བདག་གིས་ཨ་ནི་དུག་སྦྲང་གིས་རང་ཉིད་ལ་སོ་མ་རྒྱག་པའི་ཐབས་ལམ་དེ་ཨ་ནི་གོང་དུ་ཞུས་པ་ནང་བཞིན་ཨ་ནི་གནང་ཡ་དེ་ཨ་ནི་སྤྱི་ཚོགས་ནང་ལ་ཡ་ན་ཚ་ཁྱབ་གདལ་མ་འགྲོ་ཡ་གི་དགེ་མཚན་ཆེན་པོ་འདུག་མཐའ་དོན་དེ་ལ་ད་ཆ་ནད་ཡམས་ཀྱི་གནས་སྟངས་ལ་གཞིགས་ཏེ་ཨ་ནི་གནས་སྐབས་རིང་ཨ་ནི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གིས་ཨ་ནི་གསར་འགོད་གསལ་བསྒྲགས་དེ་ཨ་ནི་དུས་ཚོད་ངེས་མེད་ཞིག་བར་ལ་མཚམས་འཇོག་ཞུ་རྒྱུ་ཡིན། ཞུ་རྒྱུ་དང་། ཨ་ནི་ནད་ཡམས་དང་འབྲེལ་ཨ་ནི་གནད་དོན་ཁག་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net/covid19དང་བོད་asia/covid19དུ་གཟིགས་ཡ་ཡོད། ཚང་མས་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།